རྒྱ་གར་ནང་ཏོག་དབྱིབས་ནད་དུག་གི་རྐྱེན་པས་མི་མང་ཁྱིམ་སྡོད་ཀྱི་བཀའ་ཁྱབ་བཏང་བར་བརྟེན། རྒྱ་གར་མང་རིམ་མི་མང་གཙོས་པའི་མངའ་སྡེ་གཅིག་ནས་གཞན་ནང་ལས་ཀར་ཡོང་བ་དང་། དབུལ་ཕོངས་མི་མང་མང་པོ་ཞིག་ལ་ཉིན་རེའི་འཚོ་བའི་ཐོག་དཀའ་ངལ་འཕྲད་ཀྱི་ཡོད་སྟབས། གོང་ས་རྒྱལ་བ་རིན་པོ་ཆེ་མཆོག་གིས་དབུས་པའི་བོད་ཀྱི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་དང་། རྣམ་གྲོལ་གླིང་དགོན་པ། བླ་མ་བློ་བཟང་ལགས། ཨེམ་ཆི་སྐལ་བཟང་དོན་ལྡན་ལགས། བཀྲ་ཤིས་དབང་འདུས་ལགས། དེ་བཞིན་ནོར་བུ་ཁང་གསར་ཚང་སོགས་བོད་ཀྱི་དགོན་སྡེ་ཁག་དང་གཏོང་ཕོད་ཆེ་བའི་མི་སྒེར་མི་ཉུང་བ་ཞིག་གིས། རྒྱ་གར་སྲིད་བློན་གྱི་གཟིགས་སྐྱོང་ཐེབས་རྩ་དང་། མངའ་སྡེ་དང་རྫོང་སོ་སོའི་ངལ་རྩོལ་ཐེབས་རྩ་སོགས་ལ་དཔལ་འབྱོར་དང་མི་མང་གི་ཉིན་རེའི་འཚོ་བར་དགོས་ངེས་ཅན་གྱི་བཟའ་བཅའ་སོགས་ཀྱི་ལམ་ནས་ཞབས་འདེགས་དང་རྒྱབ་སྐྱོར་གནང་བཞིན་ཡོད་པ་རེད། ད་རྒྱ་གར་གཞུང་གི་ད་ལྟ་ཁྲིམས་ཉི་མ་21གི་རིང་ལ་ཡ་ད་ག་ད་སོ་སོའི་ནང་ལ་བསྡད་ནས་ཨ་ནི་ཅིག་འགྲིམ་འགྲུལ་དང་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙ་ན་ཨ་ནི་ཅིག་ངས་ཀྱི་ད་དེ་ནས་མ་ཁ་སང་འདི་ང་ཚོ་ང་བསྡད་ས་དེ་ཞོགས་ད་ག་ཡིན་དུས་ཙ་ན་ཨ་ནི་ཞོགས་ཀས་ང་ཚོ་སྟོང་པ་ཡོད་དུས་དེའི་བར་ཆུ་ཚོད་8པ་ནས་11བར་ཨ་ནི་ངས་དེ་རྒྱ་གར་དེ་འདྲ་ནང་ད་ག་འགྲོ་ནས་སྙིང་རྗེ་ཁོ་ཚོ་ཟ་ཡས་དེ་འདྲ་མི་འདུག་གང་། སྙིང་རྗེ་ཁོ་ཚོ་ག་རེ་བྱས་ཟེར་ན། ཅིག་ལོ་གསར་ལ་ནང་ལ་འགྲོ། ཁོ་རང་ཚོ་ལོ་གསར་པ་དེ་ཨ་ཚུར་སླེབས་ཚར་ཚོ་རེད་འདུག་ག་ཨ་དེ་སྟོབས་རྐྱང་ཀུ་ཅན་ད་ལས་ཀ་དེ་ཚོ་བརླག་ཨ་ནི་ཟ་ཡས་ཀྱི་དངུལ་མི་འདུག་ཁང་གླ་སྤྲད་ཡས་མི་འདུག་སྙིང་རྗེ་སྐྱོ་པོ་ཞེ་པོ་འདུག་དེ་ད་ས་གནས་ཡུ་པི་ད་དེ་ནས་ཕར་ཡོང་མཁན་ད་ཀུ་ལི་ཟེར་གི་མ་རེད། ད་ཁོ་ཚོ་ལས་ཀ་མང་པོ་དེ་བ་ཡ་ཉིན་རེའི་གླ་ཆ་ལ་བརྟེན་བསྡད་ནས་བསྡད་མཁན་མི་མང་པོ་ཞེ་པོ་འདུག་ཨ་ནི་དེ་རྒྱལ་ལ་ཡ་ད་ཨོ་ད། ཅིག་ངས་དཀོན་མཆོག་ག་རེ་ཆགས་ཡིན་ན་ང་ལ་དངུལ་མང་པོ་ཞིག་ད་མེད། དངོས་གནས་ད་ཏོག་ཙམ་ཅིག་ང་རང་ཡོད་པ་ཅིག་བ་ད་དེ་ཉོས་བྱས་ཉི་མ་ད་དང་པོ་དེ་ལ་ངས་མི་ཚང་འགའ་ཤས་ཅིག་ལ་སྤྲད་ཡིན། ཨ་ནི་དེའི་གཞུག་གུ་ལ་ཡ་ད་ངས་འདི་སྤྲད་པ་ད་ལམ་སང་ངའི་གྲོགས་པོ་ལ་ཡ་དེ་འདྲ་དེ་རིང་ང་དེ་འདྲ་སྦྱིན་པ་བཏང་ཡས་གོ་སྐབས་རག་སོང་ལབ་ཡིན། ཨ་ནི་ངའི་འབྲེལ་ཡོད་ཀྱི་ངའི་དགེ་ཕྲུག་ཁོང་ཚོ་གིས་ད་ཨ་ནི་ད་རེས་ཡིན་གཅིག་མིན་གཅིག་ཁྱེད་རང་རོགས་པ་མུ་མཐུད་ནས་བྱེད་ཐུབ་ན་ང་ཚོས་རྒྱབ་སྐྱོར་ཡོད་ས་ཡིན་ད་ཡིན་ལ་ཡིན། ད་ད་རེས་དེ་ཐེངས་མ་གཉིས་པ་དེ་ལ་ཡ་མི་150ཐམ་པ་ལ་ཡ་ཨ་ནི་གཅིག་ཟས་རིགས་ང་ཚོས་པེག་བྱས་བྱས་ཁོ་འགྱིག་ཤོག་ནང་བླུགས་ནས་བཙོང་། ཀྲོ་མ་ཀྲོ་བཙོང་ཀི་ལོ་1། ཀྲོ་མ་ཀྲོ་ཀི་ལོ་1། ཨ་ནི་དེ་ཅི་ཞོག་ཁོག་ཀི་ལོ་1། ཨ་ནི་ཁ་རས་དེ་ཁ་རས་མི་རེ་རེ་ཁ་རས་200། ཨ་ནི་བཙོང་ཀྲོ་མ་ཀྲོ་དེ་གས་མི་150ལ་གང་ལྟར་རྩིས་བརྒྱབ་དེ་ན་ད་མི་མང་རུ་མང་མང་འགྲོ་གི་འདུག་ག་ས་200ལྷག་ཙམ་ཡོད་ས་རེད། ཨ་ནི་ཁོང་ཚོ་མ་ཁེ་པའི་དེ་ཚོ་ལ་ཡང་དངུལ་སྤྲད་པ་ཡིན་པ། ཨ་ནི་མི་རེ་ལ་སོ་སོའི་ཚད་གཞི་ག་ཚོད་ཉོ་དགོས་འགའ་ཤས་ལ་ནི་སྒོར་མོ་200ཙམ་སྤྲད། མི་རེ་ལ་འགའ་ཤས་ལ་100ཙམ་སྤྲད། ཨ་ནི་དེ་འདྲ་དངུལ་སྤྲད་ནས་ཁོ་རང་ཚོ་ལ་ཟ་ཡས་ཉོ་རོགས་བྱེད་ལ་ཡིན། ཁོ་རང་ཚོ་དངུལ་སྤྲད་ནས་མཉམ་དུ་ལ་ཐུན་མོང་ལ་དངུལ་སྤྲད་ཡིན། ད་གཙོ་བོ་ང་ཚོ་ག་རེ་ཟེར་ན་ད་ལྟ་ཏོག་དབྱིབས་ཀྱི་ནད་དུག་འདི་ད་རྒྱ་གར་ད་ལྟ་འཛམ་བུ་གླིང་ཁ་སང་ཆ་ཚང་ཁྱབ་ཚར་བ། འདི་འདྲ་ཡིན་དུས་ཙམ་པ་ད་ང་ཚོ་དཀའ་ངལ་མང་པོ་ཅིག་ཡོད་དུས་ཙམ་པ་ནི་ད་ང་རང་སྒེར་གྱི་ངོས་ནས་འདུག་སེ་ག་དེ་བྱས་བྱས་ད་ལྟ་ཀང་ར་རྫོང་ལ་ཡ་འདུག་སེ་ག་དེ་བྱས་འདྲི་སེ་བྱས་བྱས་ཨ་ནི་ཕ་གི་100000བྱས། ཨ་ནི་མངའ་སྡེ་གི་ཅིབ་མི་ནིས་ཊར་གྱི་མཚན་ཐོག་ལ་100000བྱས། ཨ་ནི་ད་ག་ནང་བཞིན་རྒྱ་གར་གྱི་ད་ལྟ་PMགི་ད་ལྟ་ཕན་ཌི་ནང་ལ་ཡ་300000བྱས་བྱས་ཁྱོན་བསྡོམས་རྒྱ་གར་གཞུང་ལ་ཡ་འདུག་སེ་ག་དེ་བྱས་500000ཅིག་འདུག་སེ་ཞལ་འདེབས་ཕུལ་བ་ཡིན། འདི་དང་མཉམ་དུ་ལ་ང་ཚོ་ད་ལྟ་རྡ་རམ་ས་ལའི་ས་གནས་ཀྱི་བདེ་དོན་ལས་ཁུངས་ཀྱི་ད་ལྟ་ད་སྐུ་ངོ་བདེ་དོན་གྱི་ཕྱག་ལ་ཡ་100000བྱས་འོ་འདུག་སེ་ག་དེ་བྱས་ཞལ་འདེབས་600000ཅིག་འདུག་སེ་ག་དེ་ཕུལ་ཡོད་ལགས། ཨ་ནི་ད་རེས་དེ་རྐྱེན་ངན་གྲོགས་ཤར་རང་ཅིག་བརྩི་ག་རེད། ག་རེ་ཟེར་ན་རྐྱེན་དེ་ད་ངན་པ་ཞེ་པོ་ནད་ཡམས་ཁྱབ་ཡོད་དེ་གྲོགས་དེ་ང་ཚོ་ད་ལྟའི་གནས་སྐབས་སུ་སོ་སོའི་ཕ་མ་ལ་ཞབས་ཕྱི་ཞུ་ཡས་ཀྱི་དུས་ཚོད། རྒན་འཁོགས་ལ་ཞབས་ཕྱི་ཞུ་ཡས་དུས་ཚོད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ད་ཉམས་ལེན་བྱེད་ཡས་དུས་ཚོད་ཡག་པོ་ཞེ་པོ་ཅིག་རེད། སྦྱིན་པ་བཏང་ཐུབ་མཁན་ཚོ་ཏོག་ཙམ་ཡོད་པ་ཚོ་གི་དངོས་གནས་སོ་སོའི་དགོང་དག་གི་ཁྱི་གཅིག་ལས་མེད་ན་འདི་ལ་ཏོག་ཙམ་སྦྱིན་པ་བཏང་གནང་ན་ཕན་ཐོགས་ཞེ་པོ་ཅིག་མེད་བསམ། ད་འདི་ངའི་རེ་སྐུལ་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ད་ལྟ་ཏོག་དབྱིབས་ཀྱི་ནད་དུག་འདི་ཤུགས་ཆེན་པོ་དུ་ཁྱབ་འགྲོ་དུས་ཙམ་པ་ད་མི་མང་ཚང་མ་ནང་ལ་ཡ་ལྷོད་ལྷོད་བྱས་བཞུགས། ཨ་ནི་སྔ་དགོང་དུས་གསུམ་གྱི་ཞལ་ལག་འདི་ཚོ་ཏག་ཏག་མཆོད། ཨ་ནི་ཆུ་ཕུད་དེ་འདྲའི་ཆུ་ཚ་པོ་དེ་འདྲའི་ཡང་སེ་ཡང་སེ་མཆོད་ཡས་དང་། ཕྱག་འདི་ཚོ་གཙང་མ་འཁྲུ་ཡས་དང་། ཨ་ནི་ཚལ་དང་དེ་འདྲའི་ཡག་པོ་མཆོད་ཡས་བྱས། ཨ་ནི་ད་ག་ནང་བཞིན་འོ་མ་ཚ་པོ་དེ་འདྲའི་ཏོག་ཙམ་ཏོག་ཙམ་མཆོད་ཡས་བྱས་རེད་བ། འདི་དང་མཉམ་དུ་ལ་གཅིག་གི་ཏོག་དབྱིབས་ནད་དུག་ཟེར་བྱས་ད་གསར་འགྱུར་དང་དེ་བ་ཁྱབ་བསྒྲགས་ཆེན་པོ་འགྲོ་དུས་ཡང་མི་མང་པོ་ཅིག་ཞེད་འགྲོ་གི་ཡོད་རེད་བ། འདི་འདྲ་བྱས་སེམས་མ་སྐྱིད་པ་དང་ཡང་དངངས་སྐྲག་དང་དཀའ་ངལ་མང་པོ་ཞིག་འཕྲད་ཀྱི་རེད། དེ་འདྲ་ཡིན་དུས་ཙམ་པ་ཞེ་པོ་ཅིག་ཞེད་སྣང་དང་དངངས་སྐྲག་སྐྱེ་དགོས་ཡ་དེ་འདྲ་ཞེ་པོ་དེ་སྐྱེ་མ་རེད། དེ་ཆམ་པའི་གི་རིགས་ཅིག་རེད་བ། དེ་འདྲ་ཡིན་དུས་ཙམ་པ་སོ་སོ་སྔོན་འགོག་ཐུབ་ཡས་ཀྱི་ཐབས་ཤེས་མང་པོ་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་སེམས་པ་དེ་རྦད་ག་དུས་ནས་ལྷོད་ལྷོད་བྱས་བྱས་འདུག་སེ་ག་དེ་བཞུགས་ཐུབ་དགོས་ཀྱི་ཡོད་རེད་ལགས།